ཝོ། ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बड़ा बड़ा नमस्ते, आप सब खैरियत हो, मस्त हो। བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ད་ད་རེས་དེ་དཔེ་ཆ་རྒྱག་ཡག་གི་ཉིན་མོ་རེད། ཨ་ནི་གཟའ་ཟླ་བ་རེད། ད་ད་རེས་ཁ་སང་གི་ད་བོད་ཁྱིམ་གྱི་སི་པོར་ཊི་དེ་ང་ནི་ག་ལབ་དགོས་རེད་ད། ཡག་པོ་ཅིག་ད་གླུ་བཟོས་ཡིན་རོ། ད་གང་ཐུབ་ཐུབ་རོ་ཅིག་ད། ངེད་ཀྱི་ཕོན་གྱི་ད་གྲོད་ཁོག་དེ་ཆུང་དྲགས་ཤག་རོ། ངས་དང་པོ་ལབ་ཡིན་རོ། ཕོན་དེ་རུ་བྱས་ནས་ནི་ཡུ་ཊུབ་ད་ངས་ཌི་ལིཊ་བཏང་ཡིན་རོ། ད་ནི་ད་རེས་ད་ང་གཟའ་ཟླ་བ་བྱས་ང་དཔེ་ཆ་འདྲ་ཞིག་རྒྱག་བསྡད་ཡོད། ངས་ཁྱེད་རང་ཚོ་སྟོན་དགོས་དེ། དེ་དཔེ་ཆ་རེད། དེ་ནང་གྲངས་ཀ་ཨང་24ཡོད་རེད། འདི་བཞིན་རོ། ཨང་24སླེབས་ཡོད་རེད། ཧ་གོ་ས། ངས་ཀྱི་ད་ལྟ་ཁྱེད་རང་ཚོ་ཅིག་ཆ་ལག་ཅིག་སྟོན་མ་རེད། ག་འདྲས་སྟོན་ཡིན་འདུག་འདི་ཨང་གསུམ། ལྔ། དྲུག་དགུ། 12། 15། 18། 21། 24། ད་འདི་ཟེར་ར་མ་རེད། མི་ཚེ་ལས། རྩེད་མོ་རྩེ་ལ་མི། རྩེད་མོ་བ། ཆོག་ཆོག་ཆོག་གནང་ཡིན། འདི་ཧྲ་ཐེ་རི་བཟོ་དགོས་ད། གྲངས་ཀ་བརྩི་ན་རྩིས་ལས་སླ་བོ་བྱེད་པ། ནས་འདི་བྱས། གསུམ། དྲུག་དགུ། 12། 15། 18། 19། སེམས་པ་སྐྱིད་པོ་མི་འདུག་ཆང་ཅིག་བཏུང་ང་འགྲོ་ཡ་ཡིན། དགའ་པོ་ང་གཉིས་འཕྲོད་སོང་། དགའ་པོ་ང་གཉིས་འཕྲོད་སོང་། མི་དང་རྒྱུ་ལ་མ་གཏོགས་བརྩེ་སེམས་གནང་གི་མི་འདུག་དངུལ་དང་རྒྱུ་ལ་མ་གཏོགས་བརྩེ་སེམས་གནང་གི་མི་འདུག་བརྩེ་སེམས་གནང་གི་མི་འདུག་དེང་སང་སྤྱི་ཚོགས་ནང་ལ་དངུལ་མེད་ན་རྩ་ཤག་དངུལ་དང་རྒྱུ་ལས་ཉོས་པའི་བརྩེ་དུང་ཨ་སྐྱོ་པ་སྐྱོ་ལ། གོས་ཆེན་རྩམ་ཁུག་ནང་ལ་དོན་མེད་རྩམ་པ་བླུགས་ནས། དོན་མེད་རྩམ་པ་བླུགས་ནས། བསམ་པའི་ཕྱི་ལོ་ཐོན་ན་གོས་ཆེན་ངོམ་ཡང་ཚ་བ། གོས་ཆེན་ངོམ་ཡང་ཚ་བ། ཞབས་བཏགས་དང་པོ་རྒྱག་དུས། བསམ་རྒྱུ་དྲན་རྒྱུ་མི་འདུག་ཞབས་བཏགས་གཉིས་པ་རྒྱག་དུས། ཁྱི་དང་པེ་པེ་ངོ་མ་བཞིན། ཞབས་བཏགས་གསུམ་པ་རྒྱག་དུས། ཨ་མ་དང་མནའ་མ་ངོ་མ་བཞིན། དེ་ནས་དྲན་པ་གསོས་དུས། ཁྱི་དང་པེ་པེ་ངོ་མ་བཞིན། ཞབས་བཏགས་གསུམ་པ་རྒྱག་དུས། ཨ་མ་དང་མནའ་མ་ངོ་མ་བཞིན། དེ་ནས་དྲན་པ་གསོས་དུས། སྨན་ཁང་གི་ ཉི་ཁྲི་གང་ལ་འདུག་མེ་གང་གི་ཉི་ཁྲི་གང་ལ་འདུག་འདི་རེད། ད་ངས་ངེད་ཀྱི་ལས་ཀ་ཞིག་འདུག་ལ་ང་ཚོ། འདི་ར་ག་རོ་བཟོས་ཚར་ད། ད་ག་རོ་ཅི་ལ་ན་ཨིན་སྐད་འགྲོ་ཅི་རེད་མི་འདི་ཡོད་མ་རེད་དེ་ར། ཁྲ་ཐིག་ངེ་རེད། ད་ཡ་ཡིན་ནས་ཁྲ་ཐིག་ངེ་འགྲོ་ཅི་བཟོས་སྐོར་ད། ཡ་ཨ་ནི་འདི་སྤོས་སེའུ་བ་ཕ་གིར་བླངས་བཞག་པ་བ་འདི་རེད། འདི་སྤོས་སེའུ་དེ་མ་འདྲ་དེ་ར། འདི་ཨོ་ཁེ། ཚང་མ་ལ་ཞུ་སྟོན་གི་སྟོན་གི་བྱེད་དགོས། ཚང་མར་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ར། འོ་འདི་རེད། ཨ་ནི་དུ་སྐོར་ནས་ཞུ་དོ། ཨ་ནི་ཁྱེད་རང་ད་ཚང་མ་མི་ཤིན་སྐོར་སྐོར་ར། ད་རེས་ས་སྟེང་སྤོས་ཆ་བརྒྱབ་ར། ཨ་ནི་མི་ཤིན་ད་ཡག་ཏོ་མ་ད། ཁ་ལ་བ་ར། རོགས་པ་ནི་སང་ཆོས་འགྲོ་སོ། མི་ཤིན་ཏི་སྐོར་དུ་ལ་ས་ཁོ་སྐར་མ་15་ཞིག་སླེབས་འོ་ས། ཡ་ཡ་ཨོ་ཁེ་ལེན་པ། ངས་མི་ཤིན་བཏང་གོ་ལེན་པ། ད་ང་མི་ཤིན་སྐོར་དེ་ཡོད་རེད། མི་ཤིན་འདི་ར། ཡ་འོ་འདི་རེད། ཨོ་ཁེ། ཤོད་སྟོན་གི་སྟོན་གི་བྱེད་དགོས་ཚང་མ་ལ། ཨོ་ཁེ་ནི། སྐར་མ་10་འདུག་ར། ཁ་ལག་བཏང་རན་ཤག་ལན་ཆི་ཊའིམ། འདི་ཤོད་སྟོན་གི་སྟོན་གི་བྱེད་དགོས་དེ་ག་རོ་ཚ་ཡོད་ད། The next day. ཨོ་ལྷན་རྒྱས་སྐུ་ཁམས་བཟང་། ཡང་བསྐྱར་ཅིག་ར། ད་དང་པོ་མི་ཤིན་སྐོར་རེད་ར། ཡིན་ནའི་དང་པོ་བི་ཌིའོ་འདི་མི་འདུག་ལ་ར། ཡིན་ནའི་ངས་ཀྱི་ང་ཚོ་གི་ཌི་ལིཊ་བི་ཌིའོ་ཚང་མ་བསུབ་དགོས་ར། བི་ཌིའོ་བསུབ་ནས་ཡང་སོ་སོ་རང་ཅག་བསུབ་ས་དེ་ལ་ཡང་བསྐྱར་ཅིག་བསུབ་དགོས་རེད་ར། འོ་འདི་ལ་ལྟ་ག་དུས་དུས་ཨ་ནི་བི་ཌིའོ་དེ་བསྡད་ཤར་བ། ཨ་ནི་བི་ཌིའོ་དེ་འོ་འདི་རྗེས་ལ་ཨ་ནི་འདི་གི་རྗེས་ལ་ཨ་ནི་ར། ཨ་ནི་བི་ཌིའོ་དེ་འདི་འདུག་ར། ཨ་ནི་ངས་ཀྱི་ད་བི་ཌིའོ་ད་རིང་ཉི་མ་གཉིས་པ་ར། སེ་ཀེན་ཌེ་གཟའ་མིག་དམར་ར། ད་དེ་རིང་ང་ཁ་ཆེ་རེད། ཛ་ཏི་བརྡུང་ཡ་རེད། ད་འདི་ཛ་ཏི་འདི་ཀི་ལོ་ཕྱེད་ཀ་ཡོད། ཀི་ལོ་ཕྱེད་ཀ་ཨ་བརྡུང་ས་ཞིག་ཏུ་ངས་ས་རེད་སྟོན་ར། འདི་རེད། ང་ཚོ་བརྡུང་ཡ་རེད་འདི་ད་འདི་རེད། ཨ་ནི་འོ་འདི་རུ་བྱས་ར། ཁ་ལོ་རེད། ཨ་ནི་སྟོན་དགོས་ར། དང་པོ་ངས་ལ་ད་འདི་ད་ཨ་གཙང་མ་ཅིག་བཟོ། འདི་དེ་ཉི་མ་མང་པོ་འདི་ཙག་དང་པོ་ངས་ལ་འདི་དེ་ཀི་ལོ་3་ཀི་ལོ་15་ཡོད་ནས་འདི་ག་ཚང་མ་རྫོགས་བཏང་ན་འདི་ད་འདི། འདི་བལ་ཏིང་གང་ད་ཁང་གོ་ཡོད་ཀྱི་ར་ཕལ་ཆེར། འདི་བལ་ཏིང་གང་ནམ་རྒྱུན་ཡིན་ན་ལྕགས་ག་ཅིག་དུང་པའི་དོ། ལྕགས་ཀྱི་དུང་པའི་ལ་ལྕགས་ག་ཅང་ཚོ་ཉི་མ་ཁ་ལ་བ་རེ་འབྲས་ཨ་ཊ་བླུགས་ས་འདི་དོ། གྲོ་ཞིབ་བླུགས་ས་འདི་འོ་འདི་ཚོའི་ནང་ལ་ཨ་ནི་ཁ་ལ་བ་སྟོན་གོ་ར། དུས་དུས་ཡང་ཕ་གི་གང་འགྲོ་གོ་རེ་ར། འོ་འདི་རུ་བྱས། ཕ་གི་ནང་ཀམ་སེ་ཀམ་ཀི་ལོ་10་15་ཞིག་ཏུ་སླེབས་ཡོད་ཀྱི་རེད། ད་ང་རང་ངས་ཨེཊ་ལིསི་ད་འདི་གས་ཅིག་བརྡུང་དགོས་རེད། ད་ཀི་ལོ་10་15་ཞིག་ཨ་ནི་འོ་འདི་ད་ཨ་ནི་ད་ལྟ་ངེད་ཀྱི་ད་ཀྱི་མི་ཤིན་འདི་འདི་མི་ཤིན་ལ་དེ་ཞིག་འདི་འདུག་འདུག་འདི་འདི་གཙང་མ་ཅིག་བཟོས་མ་བཟོས་ན་ཡོང་ས་མ་རེད། ཚ་བོ་རེད་ཤར་བ། ཨོ་ཁེ། ཨ་ནི་ངས་སྟོན་གི་སྟོན་གི་བྱེད་དགོས་ར། ད་མི་ཤིན་མི་གི་གཙང་མ་བཟོ་དེ་ལ་ཐལ་ལ་ད་འདུག་ཨ་འདི་འོ་ད་གཙང་མ་མ་བཟོས་ན་ཡང་ག་འདྲས་ཟེར་བ། ཨ་ནི་བོད་ནང་ལ་ཡང་འདྲ་མ་འདྲ་འགྲོ་འབུ་ཡི་སེ་བ། འདྲ་མ་འདྲ་བྱེད་ཀྱི་ར། ང་ར་འབུ་དང་དེ་ཚོ་ཚང་མ་ཤེས་ན་ཡང་ཡག་པོ་ཡོད་མ་ར། ང་ར་ལས་གནས་མེད་བསྡད་ན་པར་ཟས་ཀ་ཕན་ཐོགས་ཡ་མེད་གནོད་སྐྱེལ་བ་བྱེད། ང་ར་ཁོང་ཚོ་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཀྱི་ར། མི་གི་ར། འོ་འདི་རུ་ལ་ཡ་ལ་སོ་ཞུ་དོ་སྐད་ཆ་ཆེ། འདི་འོ་འདི་རེད་དེ་རེད། ཨོ་ཁེ། ད་ངེད་ཀྱི་འདི་པེ་ཀེ་ཇི་དོ་ཁ་ཕྱེ། ཨོ་ཁེ། ད་པེ་ཀེ་ཇི་འདི་ཁ་ཕྱེ། ང་ར་ངའི་ཁྲི་འདིར། ཕུ་ཕུ་ཡོད་ཧ་གོ་ཡ། ཁ་མ་མེད། པེ་ཀེ་ཇི་འདི་ཁ་ཕྱེ་ད། ད་འདི་ཨོ་ཁེ། ད་འོན་ཏེ་སྡུག་བསྔལ་ལོ། ངས་སྟོན་གོ་ཨ་བཏུང་དུས། ཏང་ཏང་། ད་འདི་དེ་ཡོད་ར། ཡག་པོ་བྱས་ནས་མ་བཏུང་བ་ན་ཡང་ཐེབས་འགྲོ་གི་ད་ཡ། མ་རེད། འདི་འདི་འདི་བྱས་ཨེ་འདི་བྱས་ནས་བཏུང་གི་ཡོད་ང་། ཕིར་མོ་ཏོ་བ་ཆེ་རེད་ད། དེ་ཨེ་འདི་བྱས་ནས་བཏུང་གི་ར་དེ་ཕིར་འགྲོ་གི་ཡ། ར། དེ་དེ་འདི་ཕིར་གི་ར་དོ་དེ་དོ་ག་ས་ཕིར་འགྲོ་གི་ར། ཨ་ནི་འདི་ཚོ་ཁ་ལག་མོ་ཏོ་བ་ཆེ་དོ་ཨེ་འདི་དེ། སྡུག་བསྔལ་ལ་ཡོད་དཀའ་ལས་ཡོད་ད་ཡང་འདི་དེ་ཁོ་ནས་ལེན་ད། ལས་སླ་པོ་རུ་ཞིག་ད་ཐུང་གུ་ཡོད་རྒྱུ་ཐུང་གུ་ར། ཁ་ཤས་ཆེ་གི། ལས་སླ་པོ་ཡོད་མ་ད་ཀུན་འབྱུང་སོང་། ཁྲག་ག་དེ་ར་ཁོ་ཞབས་ཕྱི་བྱེད་རོགས། ཨ་ནི་འདི་བཞིན། འདི་ག་མི་གི་རྒྱབ་ཀོ་ཆོག་ད་འདི་ཚོ་ཀོ་ཡ་གི་ལག་ཆ་འདི་ཚོ་ཞིག་ད། འདི་ཚོ་ཀོ་ཡ་གི་ལག་ཆ་དེ་ཤིང་དར་ཐག་གཉིས་ཀྱི་འདི་ཤར་ད། དཔེ་ཁོ་ར་ཀུན་འདུས་སུམ་རིག་རིག་ཁོ་ར་འདི་ཡང་གཞུང་གི་སྟེར་རྒྱུ་མ་རེད། ད་ཡང་ང་རང་ཚོ་གི་ཆ་ཤས་སྟེར་རྒྱུ་ར། གཞུང་ཚོ་ཧ་གོ་ངོ་མ་ར་མིན་ཏེ་ག་རེ་ག་འདྲ་ར་ཞིག་གཏོང་རྒྱུ་ཡོད་མེད། ད་འདི་སྟོང་ལ་ལག་པ་གཉིས། ད་འདི་གཏོང་དུས་ཡོད་ར་ག་ཚོད་གཏོང་ཧ་གོ་ཐེངས་100་གཏོང་ཐེངས་600་གཏོང་གཏོང་ཐེངས་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། 11 12 13། ད་དེ་ག་འདི་འཐོར་གི་འདུག་ཅག་པའི་འཐོར་གི་ད། འདི་རེད་དེ་གི་འདི་སུ་གཙང་མ་བཟོས། འདི་པི་ལེ་ཝུ་དེ་གི་ཏ་ཡར་ད། ར། ད་འདི་ལས་མང་ང་འཐོར་གི་འདུག་བསམ་ན་ཨེ་འདྲ་བྱས་ནི་རས་འདི་ཚུར་བསྟན་ཡོད་བ། དེ་ནས་ཚུར་ཨེ་འདྲ་བྱས། རས་འདི་འདི་འདྲ་བེད་སྤྱོད་བྱེད་ཡ་ཆེད་དུ་རེད་བ། འདི་རེད་བྱས་འདི་གཞུང་གི་ལབ་ཡ་མ་དང་ང་རང་ཚོ་འཆར་གཞི་བཏོན་རྒྱུ། ཨེ་འདྲ་བྱས། ད་འདི་སྟོང་པ་སྟོང་རྐྱང་རེད་དོ། ཡང་ད་ལྟ་ཅིག་ལྟ་ཧ་གོ་སོང་། ངས་འདི་ཤོད་སྟོན་རྒྱུ་སྟོན་རྒྱུ་བྱས་པ་འདི་ད་ལྟ། མ་རེད། ད་འདི་ད་ལྟ་འདི་ཞིབ་ཞིབ་ཆགས་ཚར་སོང་སྟེ། ད་ཞིབ་ཞིབ་ཡག་པོ་ཆགས་འདུག་ཞིབ་ཞིབ་ཆགས་འདུག་འོ་ད་རྡུང་དགོས་རེད་དེ། དྲུག་བརྒྱ་རྡུང་དགོས་རེད། ད་དྲུག་བརྒྱ་པོ་དུ་རྡུང་དགོས་རེད། ངས་བི་ཌི་ཡོ་བཟོས་ག་བྱས་ན་ཡང་ཁྱེད་ཚོ་གཉིད་ཁུག་འགྲོ་ར། བོ་རིང་ཞིག་མཐོང་དགོས་མ་རེད། ཨེ་ཡིན་ད་ཨ་ནི་ཞུ་སྟོན་རྒྱུ་སྟོན་རྒྱུ། ད་དེ་ད་འདི་འགྲོ་ཆེ། ད་འདི་ཆགས་རྡོག་རྡོག་དུ་བཟོ་དོ། ཞིབ་ཞིབ་འདི་བཟོས་ཡོད་ད། ད་འདི་ཁྱེད་འགྲོ་ཡོད་མ་རེད། ད་ཡང་ཁྱེད་ཆུ་ཚོད་གཅིག་གི་འདི་འགྲོ་ཡོད་མ་རེད། ར། དེ་ར། ར། འདི་བཟོས་གོ་ར། ད་ད་ལྟ་འདི་བཙག་གོ་ར། བཙག་གི་ར། ཨ་ནི་ལྟོས་གོ་ར། ད་ངས་འདི་བཙག་གོ་ར། ཁྱེད་རང་ཚོ་སྟོན་ཡ་ཆེད་དུ་ད་འདི་བཙག་གོ་ནི། ད་ཤིང་ཞིག་ད་འདི་འདི་བྱས། ཚུར་བ་ནས་འདི་བྱས་ལྕགས་ར་དེ་ད་ངས་ཁྱེད་རང་ཚོ་འདི་ཟེར་བ་འདི་རྩིག་པ་ལ་འདི་སྦྱར་རོ། འདི་ཞིབ་ཞིབ་བཏང་ལག་པ་ཡག་པོ་བྱིན་ར། ངས་འདི་དེ་འདི་བྱས་སོ། ད་ངས་སྟོན་གོ་ཁྱེད་ཚོ་ལ། ད་དུང་པའི་ཆས་བརྗོད་ཐུག་ཆོག་ཤ་རྣམ་པ། ད་ནང་ལོགས་ཆ་ཚང་མ་གཙང་མ་བཟོས་ཚར་ར། ཡག་མང་པོ་ཡོད། ད་དེ་བཙག་བྱེད་དགོས་རེད་རོ། བཙག་ཚར་ཞིག་ལ་ཡང་འདི་ཡག་པོ་བྱས་ནས་ཡང་ཡང་བསྐྱར་འདི་ད། ད་ས་དེ་ངས་དགེ་རྒན་མང་པོ་བླུགས་སོང་ར། ང་དོན་ཡང་ཨེ་འདྲ་ཅིག་མི་འདུག་དོན་ཡོད་མ་རེད་ད་ཡང་། ང་གདོང་ནས་ཨེ་འདྲ་ཅིག་མི་འདུག་དོན་ཡོད་མ་རེད་ད། ཞིབ་ཞིབ་བཏང་ན་ད། ཞིབ་ཞིབ་བྱེད་མཁན་ལ་དེ་གསར་པ་ནང་བཞིན། འོ་འདི་ཞིབ་ཞིབ་ཡོད་ད། གདོང་བ་ལ་ཞུ་གདོང་བ་ཡོད་ད་ར། ཨེ་འདྲ་ཅིག་མི་འདུག་ཡོད་མ་རེད་ད། བླུགས་ཡས་ད་ཞུ་བླུགས་ཡོད་ད། ད་འོ་འདི་རེད་གྲོགས་པོ་ཚོ། ཞུ་ལ་སྟོན་གི་སྟོན་གི་བྱེད་དགོས་ར། ཨ་ནི་ད་ཨེ་འདྲ་ཀྱང་གདོང་དེ་རེད། ཨ་ནི་ཨོས་མང་པོ་ཆགས་རེད། ཡང་བསྐྱར་སྟོན་དགོས་ལ། ཨོ་ཁེ། འོ་འདིར། ད་ཇ། ལས་ཀ་བྱེད་ས་ལ་ཇ་བྱོས་ར། འོ་འདི་བཏུང་། མ་རེད། ད་འོ་འདི་རེད། ང་རང་རེད་དེ་ཉིན་མོ་དེ་བ་སི་ལས་ཀ་འདི་རེད། ཤུལ་སྟོན་གི་སྟོན་གི་བྱོས། ཨོ་ཁེ་ཚང་མ་ཅིག་ད་ཚོད་10་པ་ཇ་བཏང་རེད་བ། ཇ་བྱས། ནི་ཇ་བཏུང་ག་རོ་འགྲོ་ཚོ། ད་ངེད་ཀྱི་ཆུ་ཚོད་10་པ་བར་དུ་ཁྱེད་རང་ཚོ་ལས་འགན་ཞིག་འདུག་འོ་འདི་ངས། བར་དུ་བྱེད་རྒྱུ་དེ། ད་ག་རོ་བྱས་བར་དུ་ཡང་། ད་རེད་ཀྱི། འདི་རེད། ང་ད་འདོད་གདུང་བསྡད་ཡོད་རེད། འདི་བྱེད། མ་རེད། ཆུ་ཚོད་ཉན་གདུང་ལས་ཀ་བྱེད་ཆ་བེད་རྫོགས་སར་བ་ལས་ཀ་འགྲོ་བྱེད། ཉིན་མོ་ག་ལ་འགྲོ་ཟ་ག་འགྲོ་བྱེད་ར། འོ་འདི་རོ་ཨ་ནི་ཆུ་ལ་ཏིང་ཏིང་བྱེད་གོ། ཊའིམ་ཆགས་སོང་། ད་རེད་ད་ཧ་ལས་མ་སོང་ནས་ཡོད་ར། ང་ཚོ་ལོ་མང་པོ་ཐུག་མེད་འདུག་ཞེ་པོ་ཡོད་ད། ངེད་ཀྱི་འོ་འདུག་ད་ཁྱེད་རང་གིས་མ་འཛིང་ཨ། ཇེག་དང་ཇོན་འཛིང་གི་རེད། མཚམས་མཚམས་ང་ལ་བྱམས་པོ་བྱས་ར་མ་སོང་ལ་ནི། ཡོད་འགྲོ་དེ་རེད། ཧ་ལས་མ་སོང་ན་ངས་ད་ང་རང་གིས་ལོ་མང་པོ་ཐུག་མེད་འགྲོ་ང་ཚོ། དེ་ད་འཆམ་མ་རེད་ཨ་ཙི། ད་འགྲོ་ད་ཡ། མ་རེད། ནོ་ནོ་ཁོ་ཡོད་ར། ནོ་ནོ་ང་སྒུག་བསྡད་ར། ག་དུས་ནས་ང་གསང་སྤྱོད་འགྲོ་ནས་ཁོ་ང་ཀྲུང་བསྡད་ཀྱི་རེད། ཁོ་ཨ་འགྲོ་ནས་ཀྲུང་བསྡད་ར། ང་སྒུག་བསྡད་ཨ་ཙི། ཧ་ལས་མ་སོང་ནས་ང་ཨ་རི་འགྲོ་གི་ཡོད་འགྲོ། ཡིན་ན་ནང་ལ་ཟ་ཁ་ལག་ཅིག་ཟ་འོ་མ་རེད། ཁ་ལག་ཟ་ག་ལན་ཆི་ཊའིམ། ལན་ཆི་ཊའིམ་ཆ་ཚར་བཏང་འགྲོ། ཨོ་ཁེ། འོ་ཨང་གི་ལན་ཆི་ང་ལ་སྒུག་བསྡད་ཤག་ང་རང་གཉིས་ལ་ཊེ་བལ་ཡོད་ད་ར། ང་རང་གཉིས་དེ་ཟ་ན་ཞིམ་པ་དོ། དེ་སི་དོ། སྐྱིད་པ། སྐྱིད་པ་དོ། སྐྱིད་པོ་དོ། ངའི་སེག་སི་གར་ལ། དེ་སྒོ་ང་ཀ་རེ་ལ་ཤོ། སྣ་ཁ་འཛོམས་དང་ང་རེ་ད། ཨིན་དེ་ལག་གི་ཡོད་ད་ང་། སོ་སོ་གཅིག་པོ་དེ་ན་ཨིན་དེ་ཟས་རང་མ་ར། ད་དེ་ཀ་རེ་ལ་བྱས་རོ། ཨིན་དེ། ང་ལ་སྒོ་ང་གསུམ། ཨིན་ཞོ། ཨ་ནི། ངའི་ཌར་ལིང་ར། ཨོ་ཁེ། མོ་རང་ཡི་ཞོ། མོ་རང་ཡི་ཞོ། ང་རང་སྒོ་ང་ལས་ཤག་ཁ་ལག་ཚང་མ་མོ་རང་སྒོ་ང་ལས་ཤག་ངའི་སྒོ་ང་ཁྱེར་ལས་རོ། ཨོ་ཁེ། ཨ་ནི་རྒྱབ་ལོགས་ཀྱི་ཡོད་ཤག་ད་ང་ལ་ཏིས་ཅིག་སྔོ་རིལ་རོ་ཞིག་ཐིག་དོ་ད། ཡ་ཁྱེད་མ་སྔོ་རིལ་དེ་ནས་ཁ་ར། ཨོ་ཁེ། ཨ་ནི་ཆོས་ལ་བསྟུན་གི་བསྟུན་གི་བྱའོ། Few moments later. ཡོ་ཚང་མ་ཡང་བསྐྱར་འཛུལ་གྱི་ད་5་बजने वाला है། ཆུ་ཚོད་5་ཟིན་འགྲོ་འདུག་ད་ལཱ་སི་ལས་ཀ་ད་ཚར་སོང་ར། ཡིན་ནའི་ད་ཡང་སང་ཉིན་ཧ་མ་སོང་། ད་ངས་ག་ཚོད་བརྡུང་མ་བརྡུང་འདི་ར་ངས་ཁྱེད་རང་ཚོ་སྟོན་གོ་ལོ། ཨོ་ཁེ་ལ། འདི་ཁ་ལི་གཅིག་པོ་ལ་700་ཚར་ཞིག་ད་ཌ་བ་སྟོང་པ་འདི་ནང་ལ་ད་ཏིས་གཅིག་འདུག་ར། ཏིས་ལ་ནི་ཧ་ལས་པ་ད་ཁྱད་ཡོད་མ་རེད་ཡ། ག་རམ་བརྒྱ་ཡ་ཡོད་མ་རེད། འོང་འདི་700་ལ་ད་ངེད་ཀྱི་གཅིག་བླུག་གོ་ར། ངེད་ག་ཤི་དེ་ར་ཏིས་དེ་ད་ངས་བླུག་ག་ཤི་ད་འདི་རེད་ད། ཀི་ལོ་2་དང་ག་རམ་200། ར། ད་ཀི་ལོ་2་དང་ག་རམ་200། ད་རེད། ར་དེ་ག་ཅིག་ཀི་ལོ་2་ཚར་སོང་ད་ཀི་ལོ་2། ཞེ་དྲག་ཞིག་བཏུང་མི་འདུག मज़ा नहीं आया यार, इतना कम किया तो ར། ཀི་ལོ་1་དང་ཕྱེད་ཀ་བཏུང་ཡོད་ན་ཁྱེད་བཏུང་ཡོད་མ་རེད། ད་དྲང་པོ་ཡིན་ད། ད་རེད་ཡོད་ར་ཡ། कसम से ང་མི་དེ་གས་ཀྱི་ད་ངེད་ཀྱི་ར། དེ་རེད་ད་ཨི་གས་བྱེད་མི་འདུག་ངེད་ཀྱི། ནམ་རྒྱུན་ཡིན་ན་འོ་བྱས་ཡོད་ར་ར། འོ་འདི་རུ་ད་རེས་ཀི་ལོ་1་དང་འདི་རུ་ཅི་མི་འདུག་བརྡུང་མི་འདུག་ཡ་ཡ་ནི་ཚང་མ་ལ་ནི་ཞུ་ར། རྗེས་ཡོང་སྐུ་གཟུགས་ལ་ཐུགས་ཅག་གནང་དགོས། Take care yourself. བི་ཌིའོ་འདི་ནི་མཚམས་བཞག་ཡིན་ར། जय तिब्बत, जय भारत, བོད་རྒྱལ་ལོ། ནང་ལོག་འགྲོ་ཡིན།